ཧེ་ལོ། ཧེ་ལོ། ཁྱེད་ཀྱི་སུ་དར་མ། བཀྲ་ཤིས་བདེ་ལེགས་དར་མ། ག་ཅི་མ་སོ་དེ་བི་ག་ཡིན། མིག་ཆུ་མ་བཏང་ལོ། མིག་ཆུ་མ་བཏང་། མི་ཆོ་མེད་རྒྱུ་ཡིན་འདི་དོན་དག་ལ་མིག་ཆུ་མ་བཏང་། ལོ། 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 ག་ཅི་ན་ན་ཁྱོད་རང་དཀའ་ངལ་འདི་ག་མང་པོ་འཕྲད་ས། ཁྱོད་རང་རྐང་པ་སྤོས་པའི་སྒང་ལ་ཁོ་འགྲོ་སོང་ཨ། ཁྱོད་རང་ལ་རོགས་པ་གཅིག་གིས་ཕན་ཐོགས་མ་སོང་ཨ། ཡང་ཁྱོད་རང་ད་ལྟ་རྐང་པ་དེ་འདྲའི་ནད་པ་ཡོད་རེད། ཁྱོད་རང་ལ་བསམ་བློ་ཅིག་མ་བཏང་ནས་ཁོ་ཡོང་མ་སོང་ཨ། གལ་སྲིད་ཁྱོད་རང་ལ་དངོས་གནས་ཁོ་རང་གིས་བརྩེ་བ་བྱེད་དགའ་གི་ཡོད་ན་རོགས། ཁོ་དངོས་གནས་ཁོ་རང་ཚུར་ཡོང་གི་རེད། ཁྱོད་རང་ད་ལྟ་རྐང་པ་སྐྲངས་འདུག་ལབ་ནས་ལའིབ་ནང་ལ་སྟོབས་ན་འདི་ལབ་སོང་། ཁོས་ཀྱི་ཏིས་ད་མགོ་ཚོས་ཀྱི་རེད་བ། ཨ་ནི་ཁོ་ཡོང་མ་སོང་ཨ། ཁྱོད་རང་ཁ་ཚིག་སྔོན་ལ་ཁྱོད་རང་ཁང་པ་སྤོས་དུས་ག་ལ་ཁོ་རོགས་པ་ཕན་ཐོགས་ཟེར་ཕན་ཐོགས་མ་སོང་ཨ། གལ་སྲིད་ཁོ་གི་ཡོད་ཁྱོད་རང་ལ་དངོས་གནས་ཀྱི་བརྩེ་བ་ཡོད་ན་ར་ཁྱོད་རང་འུ་ཐུག་དུས་ད་ཁོ་སླེབས་ཀྱི་རེད་བ། ཡིན་ནའི་ཁོ་སླེབས་མ་སོང་ཨ། ད་ཁྱོད་རང་དེ་འདྲའི་བསམ་བློ་སེམས་པ་ཆུང་ཆུང་འདྲ་བོ་བྱས་ནས་ངུ་འོང་འདྲ་བྱས་ནས་མ་བསྡད་ལོ། ཁྱོད་རང་ཡང་ཁོ་ཡོད་ཁྱོད་རང་ལ་དངོས་གནས་ཁོ་རང་གི་བརྩེ་བ་ཡོད་པ་ཡིན་ན་རོ། ཁྱོད་རང་གཡུག་ནས་འགྲོ་གི་ཁོ་རང་མ་རེད། མགོ་ནས་འགྲོ་གི་མ་རེད་ཁོ། ག་ཅི་ན་ན་ཁོ་ཁྱོད་རང་མཉམ་དུ་ལ་ག་ལབ་དགོས་རེད། ད་མེད་དུས་ག་ལ་དཀའ་ངལ་འཕྲད་ནས་ནི་ཁྱོད་རང་ག་ལབ་དགོས་རེད། ད་ཁོ་འགྱོད་པ་སྐྱེས་ནས་ཡོང་རེད་བསམ་ཡོད་བསམ་ནས་ཁྱོད་རང་གིས་མ་ཕི་བྱེད་རོ། ད་དུང་ཁོ་མགོ་ནས་སྤྱོད་པ་ལོག་ནས་ཁྱོད་རང་ལ་ལག་པ་བཀྱག་ཡ་འདྲ་བྱས་ནས་འགྲོ་དུས་ག་ལ་ཁོ་རང་བརྩེ་བ་ཡོད་དགོས་མ་རེད་ད་ཁྱོད་རང་ལ། That means ཡ་ཁྱོད་རང་གི་མིག་ཆུ་དེ་ཡ་མི་ཆོ་མེད་རྒྱུ་འདྲ་འཕྲོ་བརླག་མ་བཏང་ཟླ་བ་སྒྲོལ་མ་ལོ། ཁྱོད་རང་རྐང་པ་དེ་ཚོ་སྨན་བཅོས་ཡག་པོ་བྱེད་མ་ཤེས། ཁྱོད་རང་རྐང་པ་དེ་འདི་རེད་དོ། ཤུ་གར་རེད་དོ། རྐང་པ་རྨ་ཡིན་དུ་ཆ་བཅུག་ཡ་ཡོད་མ་རེད་ད། ལོ། ལོ། ཨ་ནི་མི་གིས་ཀོ་མེན་སྡུག་ཅག་འདི་བྲིས་དང་འོ་དེ་ཚོ་ལ་ལྟ་ནས་ཡ་ཁྱོད་རང་སེམས་པ་སྐྱོ་འདི་བྱེད་ཡོད་མ་རེད་ཧ་གོ་ཡ། ཁྱོད་རང་ཡ་འདི་ག་ལ་ལའིབ་ནང་ལ་འདོན་ཚར་བའི་རྗེས་ལ་ར་ཀོ་མེན་སྡུག་ཅག་སྤྲད་མཁན་ཡོད་རེད། ཡག་པོ་སྤྲད་མཁན་ཡོད་རེད་ར། ཀོ་མེན་སྡུག་ཅག་སྤྲད་མཁན་ལ་ཁྱོད་རང་གིས་མཚམས་མཚམས་ཡ་མེད་བཏང་ཞིག་ད་འོ་འདི་ནང་བཞིན་ཡ་མེད་བཏང་བཞག་ཡ་རེད་ད་ལོ། བསམ་བློ་ཡག་པོ་བཏང་ལོ། མིག་ཆུ་དང་ངུ་ངུ་དེ་འདྲ་མ་བྱེད་མ་ཤེས། ཁྱོད་རང་འདི་ང་ལ་ནད་པ་རེད་དོ། ལོ། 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 ངེད་ཀྱིས་ཁྱོད་རང་ཡག་ཞིག་ལ་ཡིན་ད། ཡ་ཡ་ཡ་ཡ། ཚེ་རིང་ལོ། ངས་ད། ལོ། ཡ་ཡ་དགའ་ཤོག་སྐྱིད་ཤོག་ཡ། ཡ་ཡ་ཚེ་རིང་ཡ། ཡ། ཚེ་རིང་།